ད་ལྟ་ང་འདིར་མ་ཡོང་གོང་གོང་ས་མཆོག་ལ་ཡ་དམིགས་བསལ་དཀའ་ངལ་རབ་གལ་ཡོད་མེད་བཀའ་འདྲི་ཞུས་པ་ཡིན་ཏེ། ད་བླ་མའི་རྣལ་འབྱོར་དེའི་ངོ་སྤྲོད་བྱུང་ན་ཨ་ནི་གཞན་པ་གལ་དགོས་ཀྱི་མ་རེད་གསུངས་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་གྱི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་9་པའི་ཚེས་6་ཉིན་༸གོང་ས་མཆོག་གི་སྐུའི་ཚབ་ཏུ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས་སྤྱན་རས་གཟིགས་རྣམ་པའི་རྣལ་འབྱོར་གྱི་ཆོས་འབྲེལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྩལ་གནང་མཛད་སོང་། སྐབས་དེར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་ཐོག་མར་རྗེ་ཙོང་ཁ་པ་ཆེན་པོའི་གསུང་ལུང་འདྲེན་གྱིས། ད་ལྟའི་དལ་འབྱོར་གྱི་མི་ལུས་འདི་རྙེད་དཀའ་བ་ཞིག་ཡིན་པ་དང་། འདི་ཡང་འཇིག་པར་འགྲོ་གི་ཡོད་སྟབས། དེ་དག་བསམ་པའི་ཐོག་ནས་གང་ཟག་སོ་སོས་ཆོས་སྒྲུབ་དགོས་པ་དང་། ཆོས་འདི་ཡང་དོན་དང་ལྡན་པ་ཞིག་སྒྲུབ་དགོས་པ་གསུངས་གནང་བ་དང་སྦྲགས། ད་ད་རིང་སྤྱི་བོ་གཙོ་བོ་ལྷོ་མོན་སྐྱིད་པའི་ལྗོངས་ནས་ཕེབས་པའི་མི་དེ་ཚོའི་སྤྱི་བཏང་ནས་ཞེ་དྲག་གི་དད་པ་ཆེན་པོ་དང་ཆོས་དད་ཆེན་པོ་རེད། ལྷག་པར་དུ་ད་རིང་རྒྱལ་བ་རིན་པོ་ཆེ་ཞལ་མཇལ་གསུང་དུས་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་བ་ཆད་མེད་པ་བྱས། ཨ་མདོ་བྱུང་བ་དེ་ཆ་སྐལ་བ་བཟང་པོ་རེད། ད་མི་ཚེ་དོན་ལྡན་ཅིག་ཡོང་ཡག་གི་ཆེད་དུ་བླ་མའི་རྣལ་འབྱོར་འདི་གཙོ་བོར་གྱུར་པའི་བླ་མ་དང་ལྷག་པའི་ལྷ་དབྱེར་མེད་དུ་གསོལ་བ་བཏབ་ནས། ཨ་ནི་ལམ་སྤྱི་ཡི་ཉམས་ལེན་ཡོངས་རྫོགས་པ་རབ་ཅིག་གནང་ཐུབ་པ་ཡིན་ན། དངོས་གནས་དྲང་གནས་ད་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་ཡོང་གི་རེད། ཡང་འདི་དང་ཕྱོགས་མཚུངས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཞོགས་པ་བརྟན་བཞུགས་དང་སྐུའི་གོ་སྟོན་ལ་ཆེད་དུ་ཕེབས་པའི་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་གཙོས་ཁོང་གི་ནང་མི་དང་གནད་ཡོད་མི་སྣ་ཁག་ཅིག་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད་ལ། མཇལ་ཁ་གྲུབ་མཚམས་སུ་གསར་འགོད་པས་མཇལ་ཁ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། This morning I had a very wonderful audience with His Holiness. མཇལ་ཁའི་སྐབས་སྐུ་མདུན་སྐུ་ཁམས་ཧ་ཅང་གསལ་ཞིང་དྭངས་པའི་ཐོག་ནས་མཇལ་རྒྱུ་བྱུང་བས་དགའ་ཚོར་ཞེ་དྲག་བྱུང་ལ། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་པའི་གསོལ་བ་སྨོན་ལམ་ཡང་འདེབས་རྒྱུ་བྱུང་བས། ད་རང་ཞོགས་པའི་དུས་ཚོད་དེ་ནི་དམིགས་བསལ་ཞེ་པོ་ཞིག་རེད། རྩ་བའི་ཨ་རུ་ན་ཅལ་མངའ་སྡེའི་མི་མང་དང་དམིགས་བསལ་དུ་མོན་རྟ་དབང་ཁུལ་གྱི་མི་མང་དང་གོང་ས་སྐུ་ཕྲེང་རིམ་བྱོན་བར་གྱི་འབྲེལ་བ་ནི་ཐུན་མོང་མ་ཡིན་པ་ཞིག་ཡིན་པ་རེད། ངས་མངའ་སྡེའི་མི་མང་གི་ཚབ་ཞུས་ཏེ་སྐུ་མདུན་ཨ་རུ་ན་ཅལ་མངའ་སྡེའི་ནང་ཆིབས་བསྒྱུར་བསྐྱངས་གནང་རྒྱུའི་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་ཀྱང་ཞལ་བཞེས་གཙང་མ་ཐོབ་བྱུང་། གཞི་རྩའི་ད་རེས་ཀྱི་མོན་གྱི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ནས་མོན་མི་མང་ཡོངས་ཀྱི་ཚབ་བྱས་ཏེ་མགོན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པའི་དེ་རིང་གི་བཀའ་ཆོས་དང་སང་ཉིན་གྱི་གོ་སྟོན་གྱི་ཆེད་དུ་ཨ་རུ་ན་ཅལ་མངའ་སྡེ་མོན་རྟ་དབང་ནས་ཆོས་ཞུ་བ་1500་ཡས་མས་ཤིག་དང་གནད་ཡོད་མི་སྣ་ཁག་ཅིག་ཆེད་བཅར་ཞུས་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།